ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་སྤྱི་ལོ་2025ལོའི་ཕྱི་ཟླ་དང་པོའི་ཡང་ཚེས་20ཉིན་དེ་ལྟར་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉེ་སྐོར་ལ་ཨ་འདི་དེ་རིང་བརྙན་ཐུང་788དེ་གཅིག་གསན་ནས། དེ་བཞིན་ད་དེའི་མཉམ་དེང་སང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ལྟ་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དང་འདྲ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་ཡང་དེང་དེ་ད་ཐུང་ཐུང་ཅིག་བཤད་ནས། དེ་བཞིན་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏེ་ད་འགྱུར་བ་གལ་ཆེ་ཞིག་ག་རེ་སླེབས་འདུག་ད་དེ་ད་ལྟ་མདང་དགོང་གི་ད་ལྟ་བརྙན་ཐུང་གི་ནང་ལ་ཨ་ནི་སྐད་ཆ་ཅིག་ག་རེ་ལབ་ད་དེ་གང་ད་ད་ལྟའི་ཆ་ལ་ཕེབས་ད་དམག་ས་གི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ད་ཕེབས་ད་ཅིག་དཀའ་ངལ་ཞིག་འཕྲད་ཡོད་ཡང་མ་གང་ད་ཕེབས་ད་ཅིག་ཕམ་ཁ་ཞིག་རག་གི་འདུག་ལ་དེ་རེ་གང་ད་ཕེབས། སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་པ་འོ་དེ་བཤད་པ་ནང་དེ་ད་མདང་དགོང་ད་ལྟ་ཚེས་19ཉིན་སོགས་ལ་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་དམག་གི་སྒང་ལ་ཨ་ནི་ལྟ་ཞིབ་བྱེད་མཁན་ཡང་མེད་ན་ཨ་ནི་དམག་གི་སྒང་ལ་དེ་རེད་ད་ཅིག་ཉམས་ཞིབ་བྱེད་མཁན་གྱི་ཚོགས་པ་དེ་ད་Institute of Study of War ལ་འདི་རེད་གང་ལྟར་ཕེབས་ད་ཅིག་ཚོགས་པ་ཅིག་རེད་བ། འོ་དེ་གི་ཚོགས་པ་དེ་ག་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེབས་ད་དམག་ས་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ལྟར་ཕེབས་ད་ཅིག་དཀའ་ངལ་ཞིག་འཕྲད་ཡོད་བ། ཡང་མ་གང་ལྟར་ཕེབས་ད་ཅིག་ཕམ་ཁ་ཞིག་རག་གི་ཡོད་དེ་རེད་གང་ལྟར་ཕེབས་གསལ་བསྒྲགས་ཀྱི་བཟོ་འདྲ་ཡང་མ་དེ་འདྲ་གང་ལྟར་ཕེབས་ད་བརྙན་ཐུང་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཞོར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ཕེབས་ད་དམག་ས་གི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ལྟར་ཕེབས་ད་ཅིག་ཕམ་ཁ་ཞིག་རག་གི་ཡོད་དེ་ད་ག་ལ་གང་འཚམ་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། ད་དེ་ཡང་དཔེར་ན་འདི་ཁ་ས་འདི་ཨ་རི་དེ་ད་ཨ་རི་གི་ཚོགས་པ་དེ་ངས་ནས་ཨ་ནི་དེ་འདྲ་ད་ཅིག་བརྙན་ཐུང་བསྟན་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་མདང་དགོང་དེ་ད་ཚེས་19ཉིན་སོགས་ལ་ད་ཡུཀ་རེན་གྱི་དེ་རེད་ད་ཅིག་དམག་མི་ཁྱོན་ཡོངས་ལ་གང་ལྟར་ཕེབས་ད་སྐད་གཏོང་བྱེད་མཁན་དེ་རེད་ད་ཅིག་ཡུཀ་རེན་གྱི་དམག་སྤྱི་ཆེན་མོ་ད་ཨ་ལེག་སན་ཌར་སུར་སི་ཀི་ལ་དེ་རེད་གང་ལྟར་ཕེབས་ད་ཅིག་གང་ལྟར་དམག་དཔོན་མཐོ་ཤོས་རེད་བ། འོ་ཁོ་གིས་ནས་དེ་འདྲ་གང་ལྟར་ཕེབས་ད་ཅིག་དཀའ་ངལ་འཕྲད་རེད་བ། ཨ་ནི་དེ་འདྲ་གང་ལྟར་ཕེབས་ད་ཅིག་ཕམ་ཁ་ཅིག་རག་གི་ཡོད་གང་ལྟར་ཕེབས་ད་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་བྱས་ད་དེ་གང་ལྟར་ད་ལྟའི་ཆར་ཕེབས་ད་དམག་ས་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ལྟར་ཕེབས་ད་ཅིག་དམག་མི་འདང་ངེས་ཤིག་བ་མེད་པའི་དེ་འདྲ་གང་ལྟར་ཕེབས་དཀའ་ངལ་ཨ་ནི་དེའི་དཀའ་ངལ་ཙམ་མ་ཡིན་པ་ཨ་ནི་དེའི་མཉམ་དུ་གང་ལྟར་ཕེབས་ད་ཅིག་དམག་མི་ཞིག་ཡོང་གི་ཡོད་ན་ད་གང་ལྟར་ཁོང་ཚོ་ལ་ཁ་སོ་ད་དེ་དམག་རྒྱག་ཡི་ད་ཉམས་མྱོང་ཡིན་ན་རེམ་གང་ལྟར་ད་དེ་འདྲའི་སྦྱོང་བརྡར་ད་གང་ལྟར་གང་ཅིའི་ཐད་ནས་གང་ལྟར་ཕེབས་ཏག་ཏག་ཅིག་གང་ལྟར་ཆ་མ་ཚང་ཡིན་དེ་རེད་གང་ལྟར་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆར་ཕེབས་དམག་ས་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་དེ་འདྲ་གང་ལྟར་ཕེབས་ད་ཅིག་དཀའ་ངལ་ཞིག་འཕྲད་ཚེ་འདི་དཀའ་ངལ་ཙམ་མ་ཡིན་པ་འདི་དཀའ་ངལ་དེ་གང་ལྟར་ཕེབས་ད་ཅིག་མེད་པ་བཟོ་ཡ་བཟོ་ར་ཡང་མ་དེ་གང་ལྟར་ཕེབས་ད་ཅིག་ཁ་ལོ་དཀའ་ངལ་ཡིན་དེ་རེད་ད་ཅིག་བར་སྟོང་བཟོ་ར་ཡང་མ་གང་ལྟར་ཕེབས་ན་ད་ཅིག་གང་ལྟར་ད་ཧེ་བག་འདྲ་བོ་ཞིག་གང་ལྟར་ཤོར་བ། འོ་དེ་ལམ་སང་གང་ལྟར་ད་ཅིག་ཁ་སྐོང་ཡ་བཟོ་ར་ཨ་ནི་དེ་ལམ་སང་གང་ལྟར་མེད་པ་བཟོ་ཡ་ལ་ཏིག་ཁག་པོ་རེད་ཤག་ལ། ད་གང་ལྟར་ཁ་ལོ་ད་ད་ལྟའི་ཆར་ཕེབས་དམག་ས་ནང་ལ་ད་ཅིག་གྱོང་གུན་ཞིག་རག་ཡ་བཟོ་ར་ཡང་མ་གང་ལྟར་ཕེབས་དཀའ་ངལ་ཞིག་འཕྲད་ར་བ། འོ་དེ་ལམ་སང་ད་ཅིག་མེད་པ་བཟོ་ཡ་བཟོ་ར་དེ་ལམ་སང་དེ་ནི་ལམ་སང་གང་ལྟར་གཡོལ་ཐུབ་པའི་ཏིག་སང་ད་ཁག་པོ་འདྲ་བོ་རེད་ཤག་ལ། དེ་རེད་གང་ལྟར་ཁོ་རང་ཕེབས་ད་གསལ་བསྒྲགས་ཀྱི་བཟོ་ར་ཨ་ནི་དེ་རེད་གང་ལྟར་ཕེབས་སྐད་ཆ་འདྲ་བོ་ཅིག་བཤད་ཤོར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་རང་གི་དུས་ཚོད་ལ་ཕེབས་ད་ཅིག་དམག་ས་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ལྟར་ཕེབས་ད་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཕྲད་ཀྱི་ཡོད་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཡིན་ཙང་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ལྟ་མདང་དགོང་ད་ལྟ་ཚེས་19ཉིན་སོགས་ལ་ད་ལྟ་ར་ཤི་ཡའི་གཞུང་ངོས་ནས་ཁ་ཚ་ད་ར་ཤི་ཡའི་གཞུང་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ད་དེ་ད་ལྟ་མདང་དགོང་དུ་ད་ལྟ་ར་ཤི་ཡའི་དམག་མི་ལ་ད་ལྟ་ཡུཀ་རེན་ག་ཚ་དེ་ར་ཤི་ཡའི་ས་ཁུལ་ཁར་སི་ཀི་ནང་ལ་ཡོད་རྒྱུ་དེ་རེད་ག་ཚ་ད་ཅིག་གྲོང་གསེབ་ཅིག་ནང་ལ་ཨ་ནི་ར་ཤི་ཡའི་མི་མང་དེར་ད་ཅིག་ཕུང་པོ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་རྙེད་སོང་ཟེར་བ། འོ་དེ་རིང་གང་ལྟར་གནས་སྟངས་ཅིག་ལ་དེ་བཞིན་རྡོག་རྡོག་གང་ལྟར་ད་ལྟ་ཁ་སང་དུ་ཡུཀ་རེན་གྱི་དམག་མི་ངོས་ནས་ད་ལྟ་ར་ཤི་ཡའི་ས་ཁུལ་ཁར་སི་ནང་དེར་ད་ཅིག་ཕར་རྒོལ་བྱས་ཟེར་བ། ཨ་ནི་ཕར་རྒོལ་བྱས་ཙམ་མ་ཡིན་པ་ད་གང་ལྟར་ཕ་གི་ནང་ལ་ས་ཆ་ག་ལ་གང་འཚམ་མང་པོ་རོ་ཅིག་གང་ལྟར་ཅིག་ཟེར་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ར་ཤི་ཡའི་མི་མང་དཀྱིལ་མ་དེ་གང་ལྟར་བས་ད་ཅིག་དམར་གསོད་བཏང་ཡ་ཟེར་བ། ཡང་མ་གང་ལྟར་མི་མང་དཀྱིལ་མ་དེ་གང་ལྟར་ཅིག་བསད་བྱས་ཟེར་བ། འོ་དེ་འདྲའི་བསད་པ་ལ་བརྟེན་བྱས་དེ་འདྲའི་གང་ལྟར་བས་ད་ཕུང་པོ་འདྲ་བོ་ར་ཤི་ཡའི་དམག་མི་ལ་གང་ལྟར་ཅིག་རག་སོང་། ཨ་ནི་རག་ཡ་ཙམ་མ་ཡིན་པ་ཨ་ནི་དེ་གང་ལྟར་ད་ཅིག་མི་མང་དཀྱིལ་མ་བསད་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་བས་ད་ཅིག་དེ་ག་ལ་བརྟག་དཔྱད་བྱས་ཟེར་བ། ཡང་མ་དེ་ག་ལ་གང་ལྟར་བས་ད་ཅིག་ཉམས་ཞིབ་ཅིག་བྱེད་ཀྱི་ཡོད་ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མི་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ད་དེ་གང་ལྟར་ད་ད་ལྟ་རང་གི་དུས་ཚོད་ལ་ད་ར་ཤི་ཡ་ཡུཀ་རེན་གཉིས་ད་དང་པོ་དེ་ལ་ཕེ་དམག་སའི་ནང་ལ་ཤུགས་ཆེ་བོ་ཞེ་པོ་ཅིག་འཛིང་ངེས། ཨ་ནི་དམག་སའི་ནང་ཤུགས་ཆེ་བོ་འཛིང་ངེས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཕན་ཚུན་གཉིས་བར་ལ་དེ་ད་ཅིག་ གཏོར་སྐྱོན་བཏང་ཡ་ད་གང་ལྟར་ད་ལྟའི་ཆར་ག་ལ་གང་འཚམ་ད་ཞེད་སྣང་ཚ་བོ་འདྲ་ཅིག་གང་ལྟར་ཅིག་ཆགས་རེད་བ། འོ་དེ་འདྲས་ཀྱི་གནས་སྟངས་ལ་གཞིགས་བྱས་ད་ད་ངོ་ད་ཚེས་19་ཉིན་ཚོ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཡང་མགོ་ནས་ཕར་ད་གང་ལྟར་ཅིག་ནུབ་ཕྱོགས་རྒྱལ་ཁབ་ལ་གང་ལྟར་ད་ཅིག་རེ་སྐུལ་ཞུས་ཟེར་བ། ཨ་ནི་དེ་གི་རེ་སྐུལ་ད་རྡོག་རྡོག་གང་ལྟར་ཨ་རི་གི་ཟེར་རྒྱུ་དེ་རེད། ད་ཅིག་མཚོན་ཆ་བཀག་ཉར་གྱི་མ་ལག་དེ་འདྲ་པེ་ཊྲི་ཡོཊ་སིས་ཊེམ་ལབ་རེད་བ། འོ་དེ་གི་རིགས་དེ་ད་གང་མང་མང་ཞིག་བཏང་རོགས་གྱིས་ལབ་དེ་འདྲ་གང་ལྟར་པའི་རེ་བ་འདྲ་བོ་ཅིག་ཞིག་དེ་བཞིན་ད་དེ་མཉམ་དུ་ང་ཚོ་ག་ཟེར་དེ་ད་མཐའ་མ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་གང་ལྟར་ད་ད་ལྟ་གི་ཚེ་ལ་ད་མི་མང་པོ་དེ་ར་གང་ལྟར་བས་ད་ཅིག་སྒུག་བསྡད་སོང་ར། ཡང་མ་མི་མང་པོ་གང་ལྟར་བས་ད་ཅིག་རེ་བ་འདྲ་བོ་ག་རེ་བྱས། ད་འདི་གང་ལྟར་ད་ཨ་རི་གི་ནང་ལ་ད་ཨ་རི་གི་སྲིད་འཛིན་གསར་བ་ཡང་མིན་ན་ད་ཨ་རི་གི་གཞུང་གསར་བ་དེ་སླེབས་ཚར་རེད་རྗེས་ལ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་ད་ཅིག་དཀའ་ངལ་དེ་སེལ་ཐུབ་པའི་རེ་བ་ཡོད་སོང་ར། ཡང་མ་གང་ལྟར་ཁོ་གཉིས་དེར་ད་ཅིག་དམག་དེ་མཇུག་སྒྲིལ་ཐུབ་པའི་དེ་གང་ལྟར་བས་ད་ཅིག་ཚོད་དཔག་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བྱེད་རེད་བ། འོ་དེའི་ཚོད་དཔག་བྱས་པ་ནང་ལྟར་གྱི་ད་ཨ་རི་གི་སྲིད་འཛིན་གསར་བ་ཌོ་ནལ་ཊམ་སླེབས་ཚར་རྗེས་ལ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ག་འདྲ་འདྲ་བོ་ཞིག་སེལ་གྱི་རེད། ཡང་མིན་དམག་དེ་ག་འདྲ་འདྲ་བོ་མཇུག་སྒྲིལ་ལབ་མཁན་དེ་སྒང་ལ་ད་ད་ལྟའི་ཆ་ལ་ཕེ་ད་ང་ཚོ་ཁ་ལོ་ད་ཅིག་ཚོད་དཔག་གི་བཟོ་འདྲ་ཡང་མ་གང་ལྟར་ཕེ་ད་ཅིག་ཚོད་བགམ་གྱི་བཟོ་འདྲ་གལ་ཆེ་བོ་བཞི་ཅིག་བྱེད་ཀྱི་ཡོད་རེད། ད་རྡོག་རྡོག་བཤད་ན་གང་ལྟར་དཔེར་ན་ཆ་བཞག་ན་དང་པོ་དེ་ལ་དེ་འདྲ་བོ་མཇུག་སྒྲིལ་ས། ཨ་ནི་གལ་སྲིད་དེ་འདྲ་མཇུག་མ་སྒྲིལ་བ་ན་ད་གཉིས་པ་དེ། གཉིས་པ་རེད་མ་སོང་ན་གསུམ་པ་རེད། གསུམ་པ་རེད་མ་ན་བཞི་པ་རེད། དེ་འདྲའི་གང་ལྟར་ཕེ་ད་ཅིག་ཚོད་བགམ་བྱེད་རེད་བ། འོ་དེ་འདྲ་བོ་ག་ཚོད་ད་ད་ལྟའི་ཆ་ལ་གང་ལྟར་ཕེ་ད་ཅིག་ཚོད་བགམ་འདྲ་བོ་གང་ལྟར་གལ་ཆེ་བོ་བཞི་ཅིག་གང་ལྟར་ཅིག་བྱེད་རེད་བ། འོ་དེར་སོང་ཙང་ཨ་ནི་ད་དེ་རིང་ཡང་དེ་འདྲ་དེ་གི་དེ་འདྲ་ད་ཅིག་ཚོད་བགམ་གལ་ཆེ་བོ་བཞི་དེ་སྐོར་ལ་ཡང་ཐུང་ཐུང་ཅིག་བཤད་ན། ད་ཚོད་བགམ་ད་ཚོད་དཔག་ཡིན་ནམ་ག་ད་ཚོད་བགམ་གལ་ཆེ་བོ་དང་པོ་དེ་ག་རེ་ཟེར་ན། ད་དེ་ད་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་Peace with strong secure Ukraine ལབ་པ་རེད། ད་དེ་ག་རེ་ཟེར་ན་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དཀའ་ངལ་དེ་སེལ་ཚར་རེད་རྗེས་ལ་ཡང་མ་གང་ལྟར་ཁོ་གཉིས་ཀྱི་དམག་དེ་མཇུག་སྒྲིལ་ཚར་རེད་རྗེས་ལ་དམག་མཇུག་སྒྲིལ་ཡ་ཚར་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་དེ་ད་དཔེ་ཁ་ལོ་ད་ཅིག་ཧྲ་ཐག་ཐག་བྱེད་བ། མ་འོངས་པ་ཡུཀ་རེན་བདེ་འཇགས་དེ་སྲ་བརྟན་བཟོ་ཡ་དེ་ད་ཚོད་བགམ་དང་པོ་དེ་རེད་ལབ་པ་རེད། ད་རྡོག་རྡོག་བཤད་ན་སྲ་བརྟན་ལབ་ཡ་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་སྲ་བརྟན་ལབ་ཡ་ཤུགས་ལ་ད་ད་ལན་དེ་འདྲ་དམག་དེ་མཇུག་སྒྲིལ་ཚར་རེད་རྗེས་ལ་ར་ཤི་ཡའི་ངོས་ནས་འགོ་ནས་ཚུར་ད་གང་ལྟར་ཅིག་ཡུཀ་རེན་ལ་དཀའ་ངལ་མ་སྤྲད་སོང་ར། ཨ་ནི་ཡང་མིན་ན་འགོ་ནས་ཚུར་གང་ལྟར་ད་ཅིག་བཙན་འཛུལ་མ་བྱས། ད་དེ་ཡང་རྡོག་རྡོག་གང་ལྟར་ད་ལན་དེ་འདྲ་ཁོ་གཉིས་དམག་ག་ལ་ད་ཅིག་ཐག་གཅོད་བྱེད་སྐབས་སུ་གང་ལྟར་བས་ད་ཆིངས་ཡིག་སོགས་ཀྱི་གང་ལྟར་བྱེད་རེད་བ། འོ་དེ་གི་ཆིངས་ཡིག་དེ་ཡང་ར་ཤི་ཡས་རྩིས་མེད་བཟོ་བཏང་རྗེས་འགོ་ནས་ཚུར་བཙན་འཛུལ་མ་བྱས་ཏེ་ད་གདམ་ག་དང་པོ་ལ་ཡང་མ་ག་ད་དེ་ཚོད་དཔག་དང་པོ་ལ་ད་དེ་སྐབས་སུ་རྡོག་རྡོག་བཤད་ན་དམག་དེ་མཇུག་སྒྲིལ་ཚར་རྗེས་ལ་ཡུཀ་རེན་ནེ་ཊོ་ལ་ཡིན་གཅིག་མིན་གཅིག་བཅུག་ལབ་པ་རེད། ད་གལ་སྲིད་ནེ་ཊོ་གི་ཚོགས་མི་བཟོ་ཐུབ་ཀྱི་མེད་པ་ན་ད་གང་ལྟར་རྒྱལ་ཁབ་ཁ་ཤས་ངོས་ནས་ཨ་ནི་ཡུཀ་རེན་གྱི་བདེ་འཇགས་ད་འགན་འཁུར་ཡ་སོང་ར། ཨ་ནི་རྒྱལ་ཁབ་ཁ་ཤས་ངོས་དེར་ཡུཀ་རེན་བདེ་འཇགས་འགན་འཁུར་ཐུབ་ཀྱི་མེད་པ་ན་ཡང་དེ་ད་ང་ཚོ་ཁ་གསལ་དེ་ཡུ་རོབ་དང་ཨ་ནི་དེ་ནས་ནེ་ཊོ་གི་དམག་མི་སོགས་ལ་ད་ཅིག་ཡུཀ་རེན་ལ་བཏང་སྟེ་ད་དེ་ཚོད་བགམ་དང་པོ་ལ། ཨ་ནི་དེ་ཚོད་བགམ་དང་པོ་ཙམ་མ་ཡིན་པ་ད་དེ་རེ་བ་ཆེ་ཤོས་ཨ་ནི་དེ་གང་ལྟར་ཡག་ཤོས་དེ་བརྩི་གི་ཡོད་རེད་བ། ད་ཡིན་ན་དེ་འདྲ་བ་ཅིག་ཡོང་གི་རེད་ལབ་ཡི་དེ་འདྲ་ཡང་ང་ཚོ་བས་ཐག་གཅོད་བྱེད་ཐུབ་པའི་དེ་གལ་ཡ་མ་རེད་བ། དེ་དེ་ཡང་རྡོག་རྡོག་གང་ལྟར་དེ་འདྲ་བོ་ཡི་གང་ལྟར་བས་ད་ཅིག་དམག་མཇུག་སྒྲིལ་དང་ཨ་ནི་དེ་འདྲ་བོ་གང་ལྟར་བས་དཀའ་ངལ་སེལ་དང་ཐབས་ལམ་སོགས་ཨ་ནི་ཁ་སང་དུ་བ་ད་ཅིག་གནས་ཚུལ་དབྱེ་ཞིབ་པ་ཚོར་ཡང་མ་ད་ཅིག་ད་ཨ་རིའི་ནང་ལ་ཡོད་ཀྱོག་གི་ད་མཐོ་རིམ་དཔོན་རིགས་མང་པོ་ལ་ཡ་སྐབས་སུ་དེ་ལ་ར་ཤི་ཡས་ཁས་ལེན་བྱེད་མི་འདུག་བ། ད་གང་ལྟར་ནེ་ཊོ་དེ་ཡུཀ་རེན་ནེ་ཊོ་ལ་འཛུལ་རྩ་བ་ཉིད་ནས་གང་ལྟར་ཁས་ལེན་བྱེད་མེད་ལ་རོ། འོ་དེར་སོང་ཙང་དེ་འདྲ་བོ་ཅིག་གོ་ཡོང་གི་ཡོད་པ་དེ་ང་ཚོ་ཁྱད་པར་གལ་ཅིག་ཡ་མ་རེད་བ། འོ་དེ་སོང་ད་དེ་འདྲ་བོ་ཅིག་མང་ན་ཨ་ནི་ད་དེ་གི་རྗེས་ལ་ད་དཀའ་ངལ་སེལ་སྟངས་ཀྱི་ཐབས་ལམ་ག་རེ་ལ་ད་དཀའ་ངལ་སེལ་གྱི་ད་ཅིག་ཚོད་བགམ་ཚོད་དཔག་འདྲ་བྱས་ན་ད་ཐབས་ལམ་གཉིས་པ་དེ་ག་རེ་ལས་ལ་ད་དེ་ཅིག་ཆགས་ཡོད། ཨ་ནི་ཐབས་ལམ་གཉིས་པ་དེ་ཨིན་ཇི་སྐད་དུ་མ་སོང་ན་ceasefire without secure Ukraine ལབ་པ། ད་དེ་ག་རེ་ཟེར་ན་དམག་ད་མཇུག་སྒྲིལ་ཚར་རེད། ད་དཀའ་ངལ་ད་སེལ་ཚར་རེད། དེ་ན་དཀའ་ངལ་སེལ་ཚར་རེད་ན་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་དང་ཡུཀ་རེན་ག་ད་བས་ད་ཅིག་བདེ་སྲུང་སྒང་ལ་ག་ད་བས་ད་ཅིག་ཁ་ལོ་བརྟན་པོ་ཞེ་དྲག་མེད་སོང་ར། ཡང་མ་དེ་ག་ད་བས་ད་ཅིག་སྲ་བརྟན་དེར་གལ་ཡ་མ་ལོ། ད་དེ་གི་ཤུགས་ལ་རྡོག་རྡོག་གང་ད་ད་ད་ལན་དེ་ད་དམག་མཇུག་སྒྲིལ་ཚར་རེད་རྗེས་ལ་ར་ཤི་ཡ་ཡུཀ་རེན་གཉིས་བར་ཆིངས་བཞག་དེ་ནས་དེ་གི་ཆིངས་དེ་ར་ཤི་ཡས་འགོ་ནས་རྩིས་མེད་བཏང་སོང་ར། འགོ་ནས་གང་ད་བས་སྣང་མེད་སོང་ར་བཏང་བྱས་རྒྱ་རྒྱ་རྒྱ་ཡུཀ་རེན་ལ་ད་ཅིག་བཙན་འཛུལ་དེ་ར་བྱེད་སྲིད་ལབ་པ་རེད། ད་དེ་ག་འདྲ་ཟེར་ན། ད་སྤྱིར་བཏང་འདི་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་2022་ལ་ཤོར་རྒྱུ་དེ་ར་གལ་མ་རེད་བ། ཨ་ནི་ཁོ་གཉིས་དམག་འགོ་དང་པོ་དེ་2014་ནས་འགོ་བཙུགས་རེད་བ། རེད་བ། 2014་ནས་འགོ་བཙུགས་བྱས་མཐའ་མ་དེ་ལ་ད་ཡུ་རོབ་ཁ་ཚ་དེ་འཇར་མ་ནི་དང་ཧྥ་རན་སི་ཨ་རི་ཁོང་ཚོ་གང་ད་བས་ད་ཅིག་བར་འདུམ་ཚོ་བརྒྱབ་བྱས་མཐའ་མ་དེ་ལ་དེ་ར་ཤི་ཡ་ཡུཀ་རེན་གཉིས་བར་ལ་ཆིངས་ཐེངས་མ་གཉིས་དེ་བཞག་རེད་བ། ད་བེ་ལ་རུ་གི་རྒྱལ་ས་མིན་སི་ནང་ལ་Minsk Agreement 1 དང་Minsk Agreement 2 ལབ་ནས་དེ་རིགས་ཀྱི་ཆིངས་གཉིས་མ་བཞག་རེད་བ། ད་དེའི་ཆིངས་ཡིག་ཏུ་རྡོག་རྡོག་གང་ད་ཁོ་གཉིས་ཀྱི་དཀའ་ངལ་སེལ་ཨ་ནི་ཁོ་གཉིས་གང་ད་ད་ཅིག་དམག་དེ་མཚམས་བཞག་ཆོག་དེ་རིགས་ཀྱི་ཆིངས་བཞག་རེད་ན་ད་ཆིངས་བཞག་ནང་ད་གི་དེའི་ཆིངས་དེ་ལ་ར་ཤི་ཡས་ད་དེ་ རྩིས་ཡ་མ་རེད། དེ་ར་ཤི་ཡས་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་དེ་གང་ལྟར་དེ་ཆིངས་དེ་ན་ཤིག་དེ་ཆིངས་ནང་བྲིས་པ་ནང་ད་གི་ར་ཤི་ཡས་བྱས་མ་རེད། དེ་ལས་ལྡོག་སྟེ་2022ལ་འགོ་ནས་གང་ལྟར་དམག་རྒྱག་རོགས་འོ་དེ་ནང་ད་གི་ད་འགོ་ནས་དམག་རྒྱག་མཁན་ཉེན་ཁ་ཡོད་སོ། ཨ་ནི་འགོ་ནས་གང་ལྟར་ད་བཙན་འཛུལ་བྱས་གང་ལྟར་བས་ད་ཅིག་ཉེན་ཁ་དེ་100%ཡར་སོང་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ཐབས་ལམ་གཉིས་པ་དེ་ད་ཞེ་དྲག་གལ་ཡག་མ་རེད། ཁ་ལོ་ད་ཅིག་དམག་དང་མཇུག་སྒྲིལ་ད་གང་ལྟར་དཀའ་ངལ་ཟེར་སེལ་ཐུབ་པ་རེད། དེ་ན་འདི་བས་དེ་ཞེ་པོ་ཅིག་བརྟན་པོ་དང་ཞེ་པོ་ཅིག་གང་ལྟར་ཧང་སང་ད་གལ་ཡག་མ་ནི་དེ་ཙམ་མ་ཡིན་པ་ད་ཁ་གསལ་དེ་ད་ཐབས་ལམ་གཉིས་པ་འདྲ་བོ་དེ་ལ་ཆ་བཞག་པ་ན་ར་ཤི་ཡ་ལ་རྦད་དེ་ད་ཅིག་ཁེ་བཟང་མང་ང་དང་ཨ་ནི་ཡུཀ་རེན་ལ་རྦད་དེ་གྱོང་ཆེ་ལ། འོ་ད་འདི་ག་རེ་ཟེར་ན་ར་ཤི་ཡ་ལ་ཁེ་བཟང་ག་རེ་ཟེར་ན་ད་ཁོ་གཉིས་ཆིངས་འདྲ་བཞག་སྟེ་དམག་དེ་མཇུག་སྒྲིལ་དེ་ན་གང་ལྟར་ར་ཤི་ཡ་ངོས་ནས་འགོ་ནས་ད་ཕེ་དམག་མི་བསྡུ་རུབ་བྱས་སོང་ར། འགོ་ནས་གང་ལྟར་བས་ད་ཅིག་གྲ་སྒྲིག་གསར་པ་བྱས་སོང་ར། འགོ་ནས་གང་ལྟར་མཚོན་ཆ་དེར་སེལ་བྱས་100%སུ་ཡུཀ་རེན་ལ་བཙན་འཛུལ་བྱས་ཉེན་ཁ་ཡོད་ལ། རེད་བ། ཨ་ནི་དེ་གི་མཉམ་དུ་ད་ཚུར་ཕྱོགས་དེ་ལ་ཡུཀ་རེན་འདྲ་ལ་ཆ་བཞག་པ་ན་ད་དང་པོ་དེ་ལ་ཡུཀ་རེན་ནང་ལ་འགོ་ནས་ད་ཕེ་ཡིད་དུ་བྱེད་དགོས་རེད་བ། རེད་བ། ཨ་ནི་ཡིད་དུ་བྱེད་སྐབས་སུ་ཡང་ཕེ་མི་མང་ནང་ལ་ད་ཅིག་ཕར་ཚུར་ཅིག་ཁ་པར་ཐེབས་པས་སོང་ར། ཡང་མ་གང་ལྟར་ཁོ་ཡིད་དུ་བྱེད་སྐབས་སུ་དམངས་གཙོ་རྒྱལ་ཁབ་དང་རང་བཞིན་དཀའ་ངལ་ཅིག་གང་ལྟར་ཅིག་ཡོང་གི་རེད་བ། འོ་ད་སོང་ཙང་ཨ་ནི་དེ་འདྲའི་དཀའ་ངལ་ཅིག་རེད་བ། ཨ་ནི་དེ་ཙམ་མ་ཡིན་པ། ད་གང་ལྟར་དམག་མཇུག་སྒྲིལ་ཚར་རྗེས་ལ་ཡུཀ་རེན་གྱི་དཔལ་འབྱོར་དང་ད་གང་ཅིའི་ཐད་ནས་རྦད་དེ་ནུབ་ཕྱོགས་རྒྱལ་ཁབ་ལ་ཞེ་པོ་ཅིག་གང་ལྟར་བརྟེན་བསྡད་རེད་བ། རེད་བ། འོ་དེ་འདྲའི་སྐབས་སུ་ཁོ་བརྟན་པོ་ཟེར་མཁན་ཡོད་མ་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཡུཀ་རེན་ནང་ལ་གང་ལྟར་དཀའ་ངལ་མང་པོ་ཞིག་ཁོ་རང་བཞིན་གྱི་ཡར་ཡོང་གི་རེད་ཟེར་བ། འོ་དེ་འདྲ་ལ་གཞིགས་བྱས་གང་ལྟར་ཐབས་ལམ་གཉིས་པ་དེ་ཨ་ནི་ཡུཀ་རེན་ལ་ཞེ་པོ་གྱོང་རག་གི་ཡོད། དེ་འདྲ་ཡང་ཕན་ཚོད་དཔག་འདྲ་བོ་ཅིག་གང་ལྟར་ཅིག་བྱེད་འདུག་ཨ་ནི་ད་དེ་གི་མཉམ་དུ་ཐབས་ལམ་གསུམ་པ་དེ་ད་ཡུཀ་རེན་ལ་ཕར་གནོན་ཤུགས་སྤྲད། ཨ་ནི་ཡུཀ་རེན་ལ་ཕར་ང་ཚོ་ཁ་ལོ་ད་དེ་འདྲའི་བཙན་བཀའ་བཏང་བྱས་ད་དཀའ་ངལ་སེལ་རེད་ལབ་པ་རེད། ད་དེ་རྡོག་རྡོག་གང་ལྟར་ག་ལབ་ཟེར་ན་ད་ཕ་གིར་ད་ཅིག་དམག་ས་ནང་ལ་ཁོ་གཉིས་ཤུགས་ཆེ་བོ་ཞེ་པོ་འཛིང་གི་འཛིང་ངེས། ཨ་ནི་དེ་འཛིང་ངེས་ཙམ་མ་ཡིན་པ་ད་གང་ལྟར་དེ་གི་འཛིང་ངེས་ནང་ལ་ད་ཡུཀ་རེན་ལ་གང་རྒྱལ་ཁ་ཟེར་མཁན་ཐོབ་པ་ཡང་དེ་ལས་ལྡོག་སྟེ་ར་ཤི་ཡའི་ངོས་ནས་ཉི་མ་ཉི་མ་ལ་དེར་ད་ཅིག་ཡུཀ་རེན་གྱི་ས་ཆ་ཟ་ཡ་སོ་ར། ཨ་ནི་ཡུཀ་རེན་གྱི་ད་ས་ཆ་ནང་འཛུལ་བའི་ད་གང་ལྟར་ཤུགས་ཆེ་རུ་གང་ལྟར་འགྲོ་ཡ་རེད་བ། འོ་དེ་འདྲའི་གནས་སྟངས་སྐབས་སུ་ད་ཡུཀ་རེན་གྱི་མུ་མཐུད་འཛིང་བསྡད་ན་ཨ་ནི་དེ་ད་ཆོ་མི་འགྱུར་རོ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ད་གང་ལྟར་ས་ཆ་ཁ་ཤས་ཅིག་ཕར་ར་ཤི་ཡ་ལ་ཤོར་ཡ་ད་དེ་ཚོ་གང་ལྟར་སྣང་མེད་བཏང་བྱས་ཁོ་དཀའ་ངལ་དེ་སེལ་ཐུབ་པ་ན་ཨ་ནི་གང་ལྟར་ད་དང་པོ་དེ་ལ་ཡུཀ་རེན་ཁོ་རང་གི་ད་ཅིག་གང་ལྟར་རང་བཙན་གྱི་གནས་བབ་ཚང་མ་ཅིག་མ་བརླག་གི་གང་ལྟར་བས་ད་ཅིག་ཁེ་བཟང་། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་མི་མང་པོས་གང་ལྟར་སྲོག་མ་ཤོར་དེ་རིང་གང་ལྟར་བས་ཁོ་ཁྱད་པར་ཅིག་གང་ལྟར་བཟོ་ར། འོ་དེ་འདྲའི་སྐབས་སུ་ད་ཡུཀ་རེན་གྱི་དེ་འུ་ཐུག་བྱས་ཡང་མ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་བཙན་བཀའ་ཚེར་བཏང་བྱས་ད་གང་ལྟར་དམག་མཚམས་མ་བཞག་རང་བཞག་ཡང་མ་གང་ལྟར་བས་གྲོས་མཐུན་མ་བྱེད་རང་བྱེད་ཡོང་གི་ལབ་ད། ད་དེ་དཔེར་ན་དེའི་སྐབས་སུ་དམག་ས་ནང་ལ་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཊམ་གྱི་ངོས་ནས་ད་ལྟ་ཨ་རི་གི་ངོས་ནས་ད་ཕར་ཡུཀ་རེན་ལ་དམག་དང་མཚོན་ཆ་གི་གང་ལྟར་རོགས་སྐྱོར་བྱེད་རོགས་འོ་དེ་ཚོ་བཀག་ཡ་དེ་རིགས་གང་ལྟར་བས་ད་ཅིག་ད་སྡིགས་ར་དེར་བཏང་ཟེར་བ། ཨ་ནི་དེ་འདྲའི་གང་ལྟར་ད་ཅིག་དཀའ་ངལ་དེར་100%འཕྲད་སྲིད་རེད་བ། འོ་དེ་འདྲའི་སྐབས་སུ་ད་ཡུཀ་རེན་རྦད་དེ་འུ་ཐུག་བྱས་གདམ་ག་མེད་པའི་ཐོག་ནས་ད་གང་ལྟར་བས་ད་ཅིག་ཁ་ལོ་ད་ཐབས་ལམ་མེད་པའི་ཐོག་ནས་དཀའ་ངལ་སེལ་དགོས་དེར་ཡོང་སྲིད་རེད། ད་དེ་ག་རེ་ཟེར་ན་ད་དམག་ཁ་ལོ་ད་མཇུག་སྒྲིལ་ཡས་དེ་རེད། ད་ཅིག་གནས་སྟངས་ཟེར་བ་ཡང་མ་གང་ལྟར་བས་ད་ཅིག་ང་ཚོ་ཁ་ལོ་ད་ཅིག་ཚེ་དཔག་ཟེར་བ་ད་ཚེ་སྐམ་འདྲ་གསུམ་པ་འདྲ་བོ་དེ་གང་ལྟར་ཅིག་ཆགས་ད་ཤར། ཨ་ནི་དེ་གི་མཉམ་དུ་ད་ཚེ་སྐམ་བཞི་པ་དེ་ད་ཡུཀ་རེན་གྱི་ངོས་ནས་གང་ལྟར་བས་ད་ཅིག་གང་ལྟར་གྲོས་བསྡུར་བྱེད་གང་ལྟར་བས་ད་ཅིག་གྲ་སྒྲིག་བྱེད་མེད་ཟེར་བ་ཡང་མ་གྲོས་བསྡུར་བྱེད་གང་ལ་གང་ལྟར་ད་ཅིག་བདེ་པོ་མེད་བ། ཨ་ནི་དེ་གི་མཉམ་དུ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཕར་ད་ཅིག་ཡུཀ་རེན་ལ་མཚོན་ཆ་དང་རོགས་སྐྱོར་བྱས་ན་གང་ལྟར་མཚོན་ཆ་དང་རྒྱབ་སྐྱོར་བྱེད་རོགས་དེ་ཡང་གང་ལྟར་ད་ཅིག་མུ་མཐུད་བྱེད་རོགས། འོ་དེ་འདྲའི་སྐབས་སུ་ད་ཁོ་གཉིས་ཀྱི་དམག་དེ་མཇུག་སྒྲིལ་ཏེ་མཇུག་སྒྲིལ་ཏེ་ད་གལ་ཡ་མ་རེད། དོ་ཤ་ད་ར་ཤི་ཡ་ངོས་ནས་དེ་སྐབས་སུ་གང་ལྟར་མཚམས་དེར་གལ་བཞག་གི་མ་རེད། ད་གང་ལྟར་ས་ཆ་ཟ་ཡ་ད་གང་ལྟར་བས་ད་ཅིག་ཁོ་ཁེ་བཟང་ཅིག་ཁོ་རག་གི་རེད་བ། འོ་དེར་སོང་ཙང་ར་ཤི་ཡ་ནས་ལམ་སང་ལས་སླ་བོ་གང་ལྟར་ད་ཅིག་མཚམས་བཞག་གི་མ་རེད་ཟེར་བ། འོ་དེར་སོང་ཙང་ད་འདི་གང་ལྟར་ཚེ་དཔག་ཚེ་སྐམ་བཞི་པ་དེ་ད་དེ་སྐབས་སུ་རྡོག་རྡོག་གང་ལྟར་2025ལ་མུ་མཐུད་ཁོ་གཉིས་གང་ལྟར་དམག་རྒྱག་ཡ་མུ་མཐུད་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་འཐབ་འཛིང་བྱས་ཏེ་ཨ་ནི་ཚེ་སྐམ་བཞི་པ་འདྲ་བོ་དེ་ཆགས་རེད་བ། འོ་དེ་ད་རྡོག་རྡོག་གང་ལྟར་ད་ལྟའི་ཆ་ལ་ད་གང་ལྟར་གནས་ཚུལ་དབྱེ་ཞིབ་པ་ཨ་ནི་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་གང་ལྟར་ད་ཅིག་མཁས་དབང་དེ་ཚོ་ངོས་ནས་ཨ་ནི་དེ་འདྲའི་གང་ལྟར་ད་ཚེ་སྐམ་བཞི་ཅིག་གི་ཐོག་ནས་ད་བས་གང་ལྟར་ཁོ་ཚོ་འགྲེལ་བཤད་རྒྱག་གི་རེད། ད་གང་ལྟར་དམག་དེ་ག་འདྲ་མཇུག་སྒྲིལ་ས་རེད། ཨ་ནི་དཀའ་ངལ་དེ་ག་འདྲ་འགྲོ་སྲིད་ས་རེད་ལབ་མཁན་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་གང་ལྟར་བས་ཡང་ཚེ་སྐམ་བཞི་འདྲ་བོ་ཅིག་བྱེད་རོགས། ད་ཡིན་ན་དེ་འདྲའི་ཚེ་སྐམ་བཞི་བྱས་པ་ནང་དུ་ཡང་དེ་འདྲ་གཅིག་པ་གཅིག་རྐྱང་དེ་འདྲ་ཡང་ཡོང་གི་ཡོད། ཡང་གལ་ཁྱད་པར་ཟེར་གལ་ཅིག་ཡོད་མ་རེད། ད་འདི་དུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕར་ཅང་དུ་ཁ་གསལ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་སོ། ད་དེ་ད་ལྟའི་ཆར་ཕེ་དང་ཚོ་ཨི་ཟི་རལ་དང་ད་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་གཉིས་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཕྱིར་ད་ད་ལྟའི་ཆར་ཕེ་དང་ཚོ་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་དེ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ད་མདང་དགོང་དེ་ད་ཚེས་19གི་ཉིན་སོགས་ལ་ད་ཨི་ཟི་རལ་དང་ ད་ལྟ་ཧ་མ་སི་གཉིས་བར་ལ་དེ་རེད་ད་ཅིག་བཙོན་པ་བརྗེ་ལེན་བྱས་སོང་ར། ཡང་མ་གང་ལྟར་ཁོ་གཉིས་བར་ལ་དེ་རེད་ད་ཅིག་ཁ་ལོ་ད་ཅིག་དཀའ་ངལ་སེལ་དེ་རེད་གང་ལྟར་བས་ད་ཅིག་ད་ལས་གཞི་རེད་ད་ངོ་ད་གང་ལྟར་ཅིག་ད་ངོ་ཚེས་19ཉིན་གང་ལྟར་ཅིག་འགོ་བཙུགས་ར། འོ་དེ་གང་ལྟར་ད་ཅིག་ད་དཀའ་ངལ་སེལ་དེ་རེད་ད་ལས་གཞི་དང་འབྲེལ་བའི་ཐོག་ནས་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ད་དེ་ད་མདང་དགོང་ད་ཧ་མ་སི་ངོས་ནས་ད་ཨི་ཟི་རལ་གྱི་དེ་རེད་ད་མི་མང་གསུམ་ཟེར་རོ་གང་ལྟར་ཁོང་ཚོ་བས་གློད་གྲོལ་གང་ལྟར་གློད་གྲོལ་རོགས་གང་ལྟར་བཏང་ར། འོ་དེ་གློད་གྲོལ་བཏང་སྐབས་སུ་ཨ་ནི་ཁོང་ཚོ་བས་ད་ཅིག་མི་མང་གསུམ་ད་ད་ཅིག་སྐྱ་ཀ་ཡོང་གི་རེད་བ། འོ་དེ་སྐྱ་ཀ་ཡོང་སྐབས་སུ་ཨ་ནི་ཧ་མ་སི་ངོས་ནས་ད་བས་ཁ་ལོ་ད་ཅིག་རྣམ་འགྱུར་གྱི་བཟོ་འདྲ་ཡང་མ་གང་ལྟར་ཁོང་ཚོ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཁ་ལོ་ད་བརྡ་འདྲ་ཤུགས་ཆེ་བོ་ཞེ་པོ་ཞིག་བཏང་འདུག་ར། འདི་བརྡ་དེ་ག་རེ་བཏང་ཟེར་ན་ད་སྤྱིར་བཏང་ད་ལན་ད་ལྟ་ཨི་ཟི་རལ་དང་དེ་ཧ་མ་སི་གི་དམག་འཐབ་ད་གང་ལྟར་ཟླ་བ་15འི་དམག་འཐབ་ནང་ལ་ད་ལྟ་ཨི་ཟི་རལ་ངོས་ནས་ད་ཧ་མ་སི་ལབ་མཁན་དེ་བས་ག་ལ་གང་འཚམ་རྩ་མེད་བཟོ་ཚར་ཟེར་བ་ཡང་མ་ག་ལ་གང་འཚམ་བས་ཏག་ཏག་བཟོ་ཚར་ཡོད། དེ་རེད་གང་ལྟར་བས་ད་གསལ་བསྒྲགས་བྱས་སོང་། དེ་འདྲའི་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཐོན་པ་ཡིན་ན་དེ་ཐོན་པ་ནང་དེ་ད་མདང་དགོང་ད་ལྟ་ཚེས་19གི་ཉིན་སོགས་ལ་དེ་འདྲ་རང་ད་གས་རེད་མི་འདུག་བ། ད་དཔེར་ན་ཁ་ས་དེ་ད་ཨི་ཟི་རལ་གྱི་མི་མང་གསུམ་དེ་སྐྱ་ཀ་ཡོང་སྐབས་སུ་ཧ་མ་སི་གི་ད་ཅིག་དམག་མི་དེ་ཚོ་ག་འདྲ་ཞེད་སྣང་ཚ་ལོས་ཡོད་དེ་ཁོང་ཚོ་རྦད་དེ་ད་དམག་ཆས་ཚང་མ་གི་ཨ་ནི་མགོ་གི་སྒང་ལ་དེར་ཧ་མ་སི་གི་རྟགས་སུ་ད་མགོ་ལ་དཀྲིས་ཡས་སོ། ཨ་ནི་དེ་དཀྲིས་ཡས་ཙམ་མ་ཡིན་པ་ད་ལ་ག་ད་ལག་པ་ག་ད་མེ་མདའ་དེ་ཁུར་བྱང་ད་རྦད་དེ་ཤུགས་ཆེ་བོ་ཞེ་པོ་ཞིག་སླེབས་ཡོད་དོ། ག་ད་རྡོག་རྡོག་བྱས་ན་ག་ད་ད་ཨི་ཟི་རལ་གྱི་ག་ད་ད་ཅིག་ཧ་མ་སི་ཏག་ཏག་བཟོས་ཡིན་ད་བཟོས་ཡིན་ལབ་མཁན་ག་ད་ད་ཅིག་ཕེ་ཁ་ལོ་ད་ཅིག་ཁོ་ཚོ་འགྲེལ་བཤད་རྒྱག་དེ་རྫུན་མ་རེད་ཟེར་ལ་རྡོག་དེ་ང་ཚོ་ཧ་མ་སི་ད་རུང་ཡང་རྦད་དེ་ད་ཅིག་རེད་ཁ་ལོ་ད་རྦད་དེ་ཧྲ་ཏག་ཏག་ཞིག་ཡང་ང་ཚོ་རྦད་དེ་ད་རུང་ཡང་རྦད་དེ་སྟོབས་ཆེ་བོ་ཞེ་པོ་ཞིག་ག་ལ་ང་ཚོ་གནས་ཡོད་ད་ཟེར། རྡོག་རྡོག་བཤད་ན་ད་གང་ལྟར་གྷ་ཟ་དེ་ད་རུང་ཡང་ང་ཚོས་གང་ལྟར་ད་ཅིག་འཛིན་སྐྱོང་བྱེད་ཀྱི་ཡོད་ད་རྡོག་རྡོག་དེ་འདྲའི་གང་ལྟར་བས་རྣམ་འགྱུར་དང་གང་ལྟར་ད་དེ་ཤུགས་ཆེ་བོ་ཞེ་པོ་ཞིག་མདང་དགོང་དེ་ད་ཧ་མ་སི་གི་ནས་བསྟན་འདུག་ད་སྤྱིར་བཏང་བརྙན་ཐུང་དང་དེ་འདྲ་ང་ཚོ་པར་ནང་ལ་མང་པོ་མཐོང་གི་རེད། ད་གང་ལྟར་རྦད་དེ་ཁོང་ཚོས་གང་ལྟར་བས་ད་ཅིག་བཙོན་པ་ཕར་ཚུར་བརྗེ་ལེན་བྱེད་སྟངས་ནི་ཁོ་ཚོས་གང་ལྟར་བས་ད་ཅིག་བྱེད་སྟངས་དུ་ལྟ་ཡི་སྐབས་སུ་ད་རུང་ཡང་ཁོ་ཚོ་ཕི་ན་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ད་གནས་ཡོད་བ། ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་བས་ད་ཅིག་ཁོ་ཚོ་ད་གང་ལྟར་ཁོ་ཚོ་ཡི་སྟངས་འཛིན་ཆེ་བོ་དེ་ག་ལ་གང་འཚམ་གསལ་བོ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ཧ་མ་སི་གི་དམག་མི་ཙམ་མ་ཡིན་དེ་མཉམ་དུ་ད་པེ་ལི་སི་ཐན་གྱི་མི་མང་གསུམ་བས་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཁོ་ཚོ་མཉམ་དུ་རྒྱུག་ཅིག་གང་ལྟར་བས་ད་ཅིག་ཁོ་ཚོ་གི་རྣམ་འགྱུར་དེ་འདྲ་ཞིག་རེད་བ། འོ་དེ་ག་ལ་གང་འཚམ་ད་ཅིག་ཞེད་སྣང་ཚ་བོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་ད་རྡོག་རྡོག་གང་ལྟར་ཨི་ཟི་རལ་གྱི་ངོས་ནས་མགོ་ནས་གྷ་ཟ་ནང་ལ་གང་ལྟར་དམག་རྒྱག་གི་མགོ་ནས་གྷ་ཟ་ནང་ལ་བས་ད་ཅིག་བཙན་འཛུལ་བྱེད་ག་ད་ཉེན་ཁ་དེ་ད་ལྟའི་ཆར་ཤུགས་ཆེ་རུ་ཞེ་པོ་ཞིག་གང་ལྟར་ཅིག་འགྲོ་ཡི་ད་དེ་ཡང་སྤྱིར་བཏང་ད་མདང་དགོང་དུ་གནས་ཚུལ་དབྱེ་ཞིབ་པ་དང་ད་ལྟ་དེ་ཆབ་སྲིད་དཔྱད་པ་ཞིག་མང་པོ་དེ་རིང་གང་ལྟར་བས་ཚོད་དཔག་ཅིག་བྱེད་རེད་བ། འོ་དེ་འདྲའི་ཚོད་དཔག་བྱས་པ་ནང་དེ་ད་མདང་དགོང་དེ་ད་ཚེས་19ཉིན་སོགས་ལ་ཧ་མ་སི་ངོས་ནས་ད་ག་རང་གང་ལྟར་བས་ཁོ་ཚོས་རྣམ་འགྱུར་བསྟན་གྱི་ད་རྡོག་རྡོག་གང་ལྟར་ད་ང་ཚོ་ད་རུང་ཡང་རྦད་དེ་ཞེད་སྣང་ཚ་བོ་སྒང་ལ་ཡོད་ད་རྡོག་རྡོག་ག་ལ་ང་ཚོ་ད་རུང་ཡང་ད་རྦད་ད་ཅིག་གང་ལྟར་རྦད་དེ་ད་ཅིག་སྟོབས་ཤུགས་ཆེ་བོ་ཞེ་པོ་ཅིག་སྒང་ལ་ཡོད། དེ་རིང་གང་ལྟར་ཁོ་ཚོས་བས་རྣམ་འགྱུར་དེར་བསྟན་རེད་བ། འོ་དེ་རིང་གནས་སྟངས་ལ་གཞིགས་རྒྱ་རྒྱ་གང་ལྟར་ད་ཅིག་མ་འོངས་པ་ཨི་ཟི་རལ་གྱི་ནས་མགོ་ནས་གང་ལྟར་བར་ད་ཅིག་བཙན་འཛུལ་བྱས་སོང་ར། མགོ་ནས་གང་ལྟར་བར་ད་ཅིག་གང་ལྟར་དམག་འཐབ་བྱས་གང་ལྟར་དེ་འདྲའི་གང་ལྟར་ད་ཉེན་ཁ་འདྲ་བོ་ཅིག་ཡོང་བསྡད་འདུག་ཨ་ནི་ད་དེ་གི་མཉམ་དུ་ད་དེ་ནས་མདང་དགོང་དེ་ད་ཁོ་གཉིས་བཙོན་པ་བརྗེ་ལེན་བྱས་དང་ལ་དེ་ད་ཨི་ཟི་རལ་གྱི་མི་མང་གསུམ་ཧ་མ་སི་སླེབས་ར། དེ་མཉམ་དུ་ད་ཨི་ཟི་རལ་གྱི་ངོས་ནས་ད་དེ་ཧ་མ་སི་གི་ཚོགས་མི་དང་དེ་ད་པེ་ལི་སི་ཐན་མི་མང་ཕལ་ཆེར་བསྡོམས་པའི་98ཙམ་གང་ལྟར་ད་མདང་དགོང་དེ་ད་སླེབས་ཤག་རེད་བ། འོ་ད་ད་རྡོག་རྡོག་གང་ལྟར་མདང་དགོང་དེ་ད་དེ་ག་རེ་ད་ང་ཚོ་ད་ཁོ་གཉིས་དཀའ་ངལ་སེལ་བང་རིམ་དང་པོ་གི་ད་ལས་གཞི་དང་པོ་མདང་དགོང་འགོ་ཚུགས། ད་དེ་གི་རྗེས་ལ་ད་སང་ཉིན་ང་ཚོ་ཡང་མགོ་ནས་ཕར་ཚུར་བཙོན་པ་བརྗེ་ལེན་བྱས་སོང་ར། ཨ་ནི་མགོ་ནས་གང་ལྟར་ཕར་ཚུར་ད་ཅིག་ཁ་ལ་དེ་འདྲ་ཅིག་དཀའ་ངལ་སེལ་དེ་འདྲ་གང་ལྟར་བས་ད་ཅིག་ལས་གཞི་དེ་འདྲ་ཕལ་ཆེར་ད་ཅིག་འགོ་བཙུགས་རེད། ད་ཡིན་ནའང་ད་ད་ལྟ་གི་ངེད་ལ་ཤོད་ན་ད་གང་ལྟར་གལ་ཆེ་བོ་དེ་ཨ་ནི་ཁོ་གཉིས་མགོ་ནས་གང་ལྟར་དམག་ཤོར་རེད། མགོ་ནས་གང་ལྟར་བས་ད་ཅིག་འཛིང་མོ་བྱས་དེ་གང་ལྟར་ད་ཉེན་ཁ་དེ་ད་ལྟའི་ཆ་ལ་ཞེ་པོ་ཅིག་ཡོང་འདུག་ད་དེ་དཔེར་ན་ང་ཚོ་ཁ་གསལ་དེ་ད་ཨི་ཟི་རལ་ལ་གནས་རྒྱུ་དེ་མི་མང་ཁ་ཤས་དེ་རེད་བསམ་ཚུལ་བཤད་ཀྱི་འདུག་བ། ད་རྡོག་རྡོག་གང་ལྟར་བས་དེ་བང་རིམ་དང་པོ་ཁོ་རང་ནང་ལ་ལམ་སང་གང་ལྟར་ཧ་མ་སི་གི་ཟིན་རྒྱུ་གི་ཨི་ཟི་རལ་མི་མང་ཚང་མ་སླེབས་ཐུབ་པ་བྱེད་དགོས་ལ་རེད། གལ་སྲིད་དེ་ན་ཚང་མ་སླེབས་ཐུབ་པ་ན་ནི་བང་རིམ་གཉིས་པ་ཚོ་མགོ་ནས་ཕར་དམག་རྒྱག་ཡས་གང་ལྟར་ད་དེ་གོ་སྐབས་འགྲོ་དེ་གང་ལྟར་ཡར་བ་འོ་དེ་འགྲོ་བྱེད་ཐུབ་ན་ཡག་པོ་རེད། དེ་ཡང་བསམ་ཚུལ་ཞིག་ནི་ད་ཡོང་གི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁོ་གཉིས་ཀྱི་དཀའ་ངལ་དེ་ད་ལྟ་ལམ་སང་མཇུག་སྒྲིལ་ཏིག་ཁག་པོ་འདྲ་བོ་ཅིག་ཆགས་འདུག་ད་ཡིན་ན་གང་ལྟར་ག་ཚོད་ཟེར་དེ་ད་ཨི་ཟི་རལ་གྱི་གཞུང་དང་ཨ་ནི་ཨི་ཟི་རལ་གྱི་མི་མང་ཁ་ཤས་ངོས་ནས་མགོ་ནས་ཕར་ད་ཅིག་གྷ་ཛ་ལ་བཙན་འཛུལ་བྱས་སོང་ར། ཨ་ནི་མགོ་ནས་ཕར་གང་ལྟར་ད་ཅིག་ཧ་མ་སི་ལ་དེ་རེད་གང་ལྟར་དམག་རྒྱག་ཡའི་འདོད་པ་ཞིག་ཡོད་པ་ཡིན་ན་ཡང་ང་ཚོ་ག་ཚོད་ཟེར་དེ་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཊམ་གྱི་དམིགས་ཡུལ་དང་འཆར་གཞི་དེ་ཡང་དེ་མ་རེད། དེ་ལས་ལྡོག་སྟེ་ཌོ་ནལ་ཊམ་གྱི་འཆར་གཞི་དེ་ད་ཨི་ཟི་རལ་དང་ཧ་མ་སི་གཉིས་བར་གྱི་དཀའ་ངལ་དེ་གང་མགྱོགས་མགྱོགས་སེལ་གྱི་ཡོད་པ། འདི་དཀའ་ངལ་དེ་སེལ་ཚར་རྗེས་ལ་ཌོ་ནལ་ཊམ་གྱི་དམིགས་ཡུལ་དང་འཆར་གཞི་དེ་ལས་རྦད་དེ་ཆེ། དེ་ལས་གང་ལྟར་བས་ད་ཅིག་རྒྱ་ཆེ་ལ། ད་འདི་ག་རེ་ཟེར་ན་ཨི་ཟི་རལ་དང་སའུ་ཏི་ཨ་རེ་བྷི་ཡ་གཉིས་བར་ལ་དེ་རེད་ད་ཅིག་རྒྱལ་ཁབ་དང་རྒྱལ་ཁབ་ཕན་ཚུན་གྱི་འབྲེལ་བ་བཞག་ཐུབ་ཡ་ཟེར་བ་ཡིན་པ་གང་ལྟར་ཁོ་གཉིས་བར་ལ་དེ་རེད་ད་ཅིག་རྒྱལ་ཁབ་རྒྱལ་ཁབ་དེར་གང་ལྟར་ངོས་འཛིན་བྱས་ཏེ་ད་ཌོ་ནལ་ཊམ་གྱི་འཆར་གཞི་ཡིན་ན་མིན་ན་དེ་རེད་ལབ་པ་རེད། ད་སྤྱིར་བཏང་ད་སྔོན་མ་ད་ཌོ་ནལ་ཊམ་ཁོ་རང་སྲིད་འཛིན་དང་པོ་བྱེད་སྐབས་སུ་ ད་ལྟ་ཨི་ཟི་རལ་དང་ད་ལྟ་དེ་UAE་ལ་ནི་དུ་བའི་དེ་རྒྱལ་ཁབ་དང་བྷ་ཧི་རེན་སུ་དན་ཁོ་ཚོ་གསུམ་ཕར་ལ་ཕར་ཚུར་ད་ཅིག་རྒྱལ་ཁབ་ངོས་འཛིན་བྱས་དེ་གང་ལྟར་པའི་ད་ཅིག་ལས་ཀ་གལ་ཆེ་བོ་ཅིག་ད་ལྟ་ད་ཅིག་ཁྲོམ་གྱིས་བྱེད་ཐུབ་རེད་བ། འོ་དེ་བྱེད་ཐུབ་པ་ནང་དེ་ད་ཅིག་ད་བྷའི་ཌེན་ད་ལྟ་སྲིད་འཛིན་བྱེད་སྐབས་སུ་སའུ་ཏི་ཨ་རེ་བྷི་ཡ་དང་ཨི་ཟི་རལ་གཉིས་བར་གྱི་འབྲེལ་བ་དེ་བཞག་ཐུབ་པའི་སྒང་ལ་བྷའི་ཌེན་གྱིས་ཤུགས་ག་ལ་གང་འཚམ་རྒྱབ་རོགས། ད་ཡིན་ན་བྷའི་ཌེན་གང་ལྟར་ད་ཅིག་བྱེད་ཐུབ་ཡོད་མ་རེད་བ། འོ་དེར་སོང་ཙང་དེ་གང་ལྟར་ད་ཅིག་ཁྲོམ་གྱིས་བྱེད་འཆར་གཞི་ཅིག་གང་ལྟར་བཏིང་གི་རེད་བ། འོ་དེ་འདྲ་ལ་གཞིགས་བྱས་ད་རྡོག་རྡོག་གང་ལྟར་ཨི་ཟི་རལ་ངོས་ནས་འགོ་ནས་གང་ལྟར་དམག་རྒྱག་ཡ་དེ་སྒང་ལ་ཡང་ཁྲོམ་གྱི་རྒྱབ་སྐྱོར་མེད་ཡོད་ཡང་དེ་འདྲ་གང་ལྟར་བས། ད་ཚོད་དཔག་བྱེད་མཁན་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་ད་ནས་དེ་འདྲ་གི་ཚོད་དཔག་བྱས་པ་ནང་ད་ངའི་གནས་ཚུལ་གྱི་ཁྲོམ་ག་རེ་བྱེད་འདུག་ཨ་ནི་ཨི་ཟི་རལ་གྱི་འགོ་ནས་ཕར་དམག་རྒྱག་གི་འདུག་དང་མུག་དང་རྒྱག་གི་ཡོད་དམ་མི་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་པར་ཆ་ཚང་ཁ་གསལ་དེ། ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནམ་ཐེངས་དེ་དང་གཙོ་ཨི་ཟི་རལ་དང་ད་ལྟ་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་པར་ཆ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ད་དེ་གི་མཉམ་ད་ཅིག་དང་དེ་རིང་ང་རང་གི་འཆར་གཞི་འདྲ་བོ་ཆགས་ན་ད་དེ་རིང་དེ་ད་ཚེས་20་གི་ཉིན་ཚོ་ལ་ད་ཨ་རི་གི་ནང་ལ་ད་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཁྲོམ་གྱི་དེ་རིང་གང་ལྟར་བས་ད་ཅིག་སྲིད་འཛིན་གྱི་འགན་འཁུར་ཡས་གང་ལྟར་ད་མཛད་སྒོ་གལ་ཆེ་བོ་དེ་རིང་གང་ལྟར་ཅིག་འགོ་ཚུགས་རོགས། འོ་དེ་སོང་ད་དེ་དང་འབྲེལ་བའི་ཐོག་དེ་རིང་ད་བརྙན་ཐུང་འདྲ་བོ་ཅིག་བཟོ་དགོས་བསམ་ཡོད། དེ་ཡིན་ན་ད་གང་ལྟར་ད་ཡང་ང་ཚོ་རྒྱ་གར་དང་ཨ་རི་གཉིས་བར་གྱི་དུས་ཚོད་དེ་ལ་ཁྱད་པར་ཞེ་པོ་ཅིག་གང་ལྟར་ཅིག་འདུག་བ། འོ་དེར་སོང་ཙང་ད་དེ་རིང་དེའི་སྐོར་ལ་གལ་བཟོ་ཡ་བྱུང་མ་སོང་། རྡོག་རྡོག་གང་ལྟར་ད་ཅིག་མཛད་སྒོ་དེ་འདྲ་གལ་ཅིག་འགོ་བཙུགས་མི་འདུག་ར། འོ་དེར་སོང་ཙང་ད་དེའི་སྐོར་ལ་ད་སང་ཉིན་གྱི་དེ་ད་ཁ་གསལ་དེ་བརྙན་ཐུང་དང་རང་ངས་བཤད་ཐབས་བྱས་ནས་དེའི་སྐབས་སུ་ཡང་ཚང་མ་ཅིག་གཟིགས་རོགས་བྱེད། ཨོ། ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ན་ང་ཚོ་ཡང་སང་ཉིན་གནངས་ཉིན་དེ་ཚོ་ཡང་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།